རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སྤྱིའི་སྟེང་གི་རྒྱལ་ཁབ་ཁག་གི་སྲིད་གཞུང་གི་མི་སྣ་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྒྲིག་འཛུགས་ཁག་གི་ནང་བོད་དོན་སྐོར་ངོ་སྤྲོད་དང་ཞུ་གཏུག་གནང་བཞིན་ཡོད་པ་ལྟར། དེང་སྐབས་སུད་སི་གནས་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཀྱང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལ་མཇལ་འཕྲད་གནང་བ་སོགས། རྒྱལ་སྤྱིའི་སྟེང་གི་རྒྱལ་ཁབ་ཁག་གི་སྲིད་གཞུང་གི་མི་སྣ་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྒྲིག་འཛུགས་ཁག་གི་ནང་བོད་ནང་གི་གནས་སྟངས་དང་། ཁོང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་མནར་གཅོད་བཏང་བ་སོགས་ཀྱི་དངོས་བྱུང་གི་གནས་ཚུལ་ངོ་སྤྲོད་དང་བོད་དོན་ཞུ་གཏུག་གནང་བཞིན་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་མཉམ་དུ་བོད་ནང་གི་ཞི་རྒོལ་དང་རྒྱལ་སྤྱིའི་ནང་བོད་དོན་ཞུ་གཏུག་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་མགོ་ལོག་འཇིགས་མེད་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཕྱི་ལོ་2008་ཀྱི་ལོ་བོད་ནང་ནས་ཞི་རྒོལ་ཆེན་པོ་ཅིག་བྱུང་བ་རེད། ད་ཕྱི་ལོ་1959་གི་རྗེས་ནས་ད་ཕལ་ཆེར་རྒྱ་ནག་གཞུང་ལ་ངོ་རྒོལ་ཆེ་ཤོས་དེ་ཡིན་གྱི་རེད། ད་ལོ་10་ཐམ་པ་གི་རྗེས་ནས་ཕྱིར་ལྟ་ཟིག་བྱེད་དུས་སྒང་ལ་ཅིག་བོད་ནང་གི་ས་བྱི་ཞི་རྒོལ་ཆེན་མོ་དེ་ག་འདྲ་ཞིག་ནས་བྱུང་བ་རེད་བསམ་གི་འདུག་དེ་རྒྱུ་རྐྱེན་འདྲ་བོ། ད་གཙོ་བོ་ད་རྒྱུ་ཚོགས་མང་པོ་ཞིག་བརྟེན་ནས་ཡོང་བ་རེད། ད་ཕྱི་ན་59་ནས་ད་རྒྱ་མིས་བོད་དུ་བཙན་འཛུལ་བྱས་ནས། ད་ཅིག་དམར་གསོད་མང་པོ་ཞིག་དང་ད་འཕྲོག་བཅོམ་གཏོར་བཅོམ་མང་པོ་ཞིག་བྱས་རེད། བྱས་ནས་ད་དེ་ཅིག་ད་རིག་གནས་གསར་བརྗེ་གི་དུས་ཡུན་ལོ་2་རིང་རེད། ད་རྒྱ་ནག་གི་བྱས་ན་ད་ཅིག་ལོ་20འི་རིང་ད་བ་གི་བོད་པ་དེ་ཚོ་ལ་དབུགས་ཟིག་ལེན་གང་མ་ཐུབ་པ། ད་དེ་འདྲ་ཅིག་གི་གནས་སྟངས་དེ་ནས་ད་80་ཐམ་པའི་ནས་དེ་ཅིག་གུ་ཡངས་ཀྱི་རྣམ་པ་འགྲོ་དེ་ཅིག་ད་དེར་ཅིག་ཅིག་ཅིག་སར་ཡོང་དུས་ད་ཅིག་ཡང་ཅིག་སྲིད་ཇུས་རབ་དང་རིམ་པ་ཅིག་ད་བོད་པ་རྩ་མེད་བཟོ་ཡག་ད་རིག་གཞུང་མི་རིགས་དང་བཅས་རྩ་མེད་བཟོ་ཡག་ད་ཡང་ཅིག་སྦྱོར་བ་ངན་པ་མང་པོ་ཅིག་བརྩམས་ནས་ད་དེ་ཚང་མ་ཅིག་བོད་མི་ད་རྡོ་ལག་བརྒྱུད་ཚུལ་དུ་ད་སེམས་ན་ན་ཟུག་དེ་བསགས་བསྡད་ཡོད་རེད། བསགས་དུས་ད་འོ་གླིང་ལུས་རྩལ་འགྲན་ཚོགས་དེ་ད་ཅིག་ད་རྩེ་ཡག་གི་ད་ཅིག་རྒྱལ་སྤྱིའི་སྟེང་གི་ད་ཅིག་རྒྱལ་ཁབ་མང་པོ་ཞིག་ད་ཅིག་དུས་སྐབས་དེ་ལ་འདེམས་ཤོག་གི་སྟེང་ཟེར་དགོས་ན་དེའི་སྟེང་ནས་ཐོབ་ཡག་གི་དེའི་ཐོབ་ཚོད་འགྲོ་གི་སྟེང་ནས་ད་ཅིག་ཡོང་གོ་ནི་སྐབས་ལ་རྒྱ་ནག་དེའི་ནང་སོང་ནས་དེའི་སྐབས་ད་རྒྱ་ནག་ག་ཐོབ་དང་མ་ཐོབ་གི་དེ་ཡོད་པར་བལྟས་ན་ད་བོད་པ་དེ་ཚོ་ཡིས་ད་ཅིག་མ་ཐོབ་ན་བསམ་འདུག་ད་སེམས་ཤུགས་ཆེན་པོ་ཟིག་ད་བོད་ནང་ན་ཡོད་ན་དེ་ཚོ་ཡིན་ན་དེ་ད་ཅིག་མཐོ་རིམ་དཔོན་པོ་ཡིན་ན་ར་རེད། མ་ནས་ད་མི་མང་ཡིན་ན་རེད། དགོན་སྡེ་ཡིན་ན་རེད། སློབ་གྲྭ་ཁག་ཡིན་ན་རེད། ཚང་མ་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ཅིག་བ་གི་མི་རིགས་ད་འདི་འདྲའི་ཟིག་བ་གི་རྩ་མེད་བྱེད་དགོས་ནི་དེ་འདྲའི་བ་གི་རྩ་བ་རང་ནས་བ་གི་དེ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཙམ་ཡང་བ་གི་རྩ་བ་རང་ནས་བ་གི་བཟུང་སུ་བྱེད་གི་མེད་ནི་དེ་ནི་རྒྱལ་ཁབ་ཟ་འདི་ཐོབ་རྒྱུ་བ་གི་བྱ་བ་རྩ་བ་རང་ནས་འོས་འགན་མེད་གི་བསམ་ད་འོ་ནི་ཟིག་ག་ལ་ད་བ་དེ་ཐོབ་པ་རེད། ཐོབ་དུས་སྐབས་དེ་ལ་ད་བ་དེ་ཚང་མ་བློ་ཕམ་ཞེ་པོ་བྱུང་བ། དེའི་སྐབས་དེ་ལ་ད་ཧང་སང་བློ་ཕམ་བྱུང་བ་རེད། ད་མཐོ་ནས་ད་ཅིག་རྒྱ་ནག་ཁོ་རང་གི་གཞུང་ཞབས་ཀྱི་ནང་ན་ར་ཡོད་རེད། སློབ་གྲྭ་དགོན་སྡེ་ད་ངས་སྔ་མ་བཤད་ནང་བཞིན་ད་རོང་འབྲོག་མང་ཚོགས་ནང་ན་ར་ད་འོ་གླིང་ལུས་རྩལ་འགྲན་ཚོགས་ཀྱི་རྒྱུ་མཚན་མ་ཤེས་ན་རྩེད་མོ་དེ་རྩེ་ཡག་གི་ཐོབ་ཐང་རྒྱ་ནག་ག་མི་འདུག་བསམ་ཡག་གི་ད་ཚོར་བ་དེ་ངམ་ངམ་ཤུགས་ཤུགས་ཀྱི་ཡོང་གི་རེད། ཡོང་གི་དེ་ད་ཚང་མ་དེའི་སྐབས་ལ་བརྡབ་གསིག་རེད། ཤུགས་ཆེ་བོ་བོད་ནང་གི་ད་བོད་པ་དེ་ཚོ་ན་རེད། ཡུ་གུར་རེད་ན་རེད། ཚང་མ་གི་སེམས་ལ་བརྡབ་གསིག་ཤུགས་ཐེབས་རེད། ད་དེ་ལ་བསམ་བློ་དེ་ལ་ད་འགྱུར་བ་ཟིག་བཏང་ཡག་གི་ད་འཆར་གཞི་མང་བོ་གི་དེ་ཉི་མ་དེ་ནས་བོད་པ་དེ་ཚོ་གི་ད་ང་རང་དེའི་སྐབས་དེ་ལ་བརྙན་འཕྲིན་ན་དེ་ཡོད། ཡིན་ན་ར་ཅིག་ཨོ་ད་2008་གི་ལོ་འདི་རྒྱ་ནས་ཐོབ་སོང་། ཐོབ་སོང་ན་ད་དེའི་སྐབས་དེ་ནས་རྒྱ་མིས་འདི་འདྲའི་གི་རྫུན་སྦྱོར་མང་པོ་ཟིག་བསྒྲིགས་ནས་རྒྱལ་སྤྱིའི་ད་འོ་གླིང་ལུས་རྩལ་འགྲན་ཚོགས་འགན་འཛིན་ཡིན་ན་རེད། ད་རྩེད་མོ་གི་ད་ནི་འགན་འཛིན་རྣམ་པ་སོགས་ཡིན་ན་ཚང་མ་མགོ་གཡོག་མགོ་སྐོར་གི་འོག་ནས་ད་ཅིག་སློབ་ཁྲིད་བཏང་ཡ་དང་ཁས་ལེན་འདྲ་མང་པོ་བྱས་ཡོད། དེའི་སྐབས་དེ་ནི་ད་དེ་ཚོ་ཡར་རྒྱས་མི་བཏང་ཡ་དེ་ང་ག་དེ་ན་ད་ཅིག་སྔོན་མ་ནས་ཡག་གི་ཐག་འགྲོ་ཆགས་ཡོད་རེད། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་རྒྱལ་སྤྱིའི་ཨོ་ལིམ་ཕིག་ལུས་རྩལ་འཛིན་གྲོགས་དེ་པེ་ཅིན་ན་ད་ཅིག་ཐོབ་མ་ཐོབ་ཀྱི་དེ་འདྲའི་གི་གནས་ཚུལ་ཡོང་དུས་སྒང་ལ། ཁྱེད་རང་དང་དོན་གྲུབ་དབང་ཆེན་གཉིས་ཀྱིས་ཡང་དེའི་སྐོར་ལ་གློག་བརྙན་ཞིག་གཟིགས་པ་རེད་བ། འཇིགས་བྲལ་ཟེར་ཏེ། རེད་རེད། ད་ལྟ་གོང་ནས་བཤད་པ་ནང་བཞིན་རེད། ད་དེའི་སྐབས་དེ་ནས་ད་ཁོ་རང་ལ་ཐོབ་ནི་ཉི་མ་དེ་ནས་ད་ང་ཚོ་ཅིག་གློག་བརྙན་ཟིག་བཟོས། དམིགས་བསལ་ད་ང་རང་གི་སྒེར་ངོས་དེ་ནས་ན་གློག་བརྙན་ཟིག་བཟོ་དགོས་བསམ་གྱི་བསམ་བློ་ད་ཡོད་མ་རེད། ད་བརྡ་ལན་གསལ་བོ་སྤྲད་དགོས་བསམ་གྱི་བསམ་བློ་ད་ཕལ་ཆེར་མང་པོ་ཞིག་ཡོད་བྱུང་ཡོད་རེད། ད་དེའི་སྐབས་དེ་ལ་ད་འོ་གླིང་ལུས་རྩལ་འགྲན་ཚོགས་2008་ཀྱི་ལོ་རྩེ་ཡ་ཡིན་ན། ད་ང་ཚོ་ལ་དེ་ལ་གི་ཅིག་བརྡ་ལན་གསལ་བོ་ཟིག་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་ནས། ད་ཚང་མ་གི་དེའི་སྟེང་ལ་ཅིག་དུས་ཚོད་དེ་དམ་འཛིན་བྱེད་ཡ་གི་སྟེང་ལ་ད་ཆོད་སེམས་བརྟན་པོ་ཟིག་བྱས་ནས་བྱུང་བ་རེད། དེ་ནས་ད་ལྟ་ཁྱེད་རང་གི་དྲི་བ་དེ་ནས་ད་ང་ཚོས་མུ་མཐུད་ནས་ལས་ཀ་འདྲ་བོ་ཅིག་བྱས་ནས་ཡོང་དུས་ད་2007་དང་2006་གི་དུས་བར་དུ་ནས་ད་དོན་གྲུབ་དབང་ཆེན་དང་ད་ང་རང་གཉིས་ཀྱིས་གཙོས་ད་མི་མང་པོ་ཅིག་བོད་ནང་གི་ད་ཅིག་དངོས་བྱུང་གི་དངོས་གནས་ཨོ་གླིང་ལུས་རྩལ་འགྲན་ཚོགས་དེ་རྩེས་ན་བོད་ནང་གི་མི་མང་དེ་ཚོ་ལ་འདོད་པ་ག་ཚད་ཡོད་ན་མེད་ན། ད་རྒྱལ་སྤྱིའི་སྒང་ང་དྲིལ་བསྒྲགས་ཡོད་ནོ་ད། བོད་མི་མང་གི་ད་ཅིག་སེམས་ཁམས་ན་ཡོད་ནི་དེ་ད་རྒྱལ་སྤྱིའི་སྒང་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱས་ནོ་དེ་ཉ་ད་དངོས་གནས་དྲང་ནས་བདེན་པ་སུ་བདེན་པ་ཡིན་ད་མིན་ད། ད་མི་རེ་རེ་རེ་ལ་བཅར་འདྲི་བྱས་ཡོང་དུས་ད་སེམས་ནང་གི་སྐད་ཆ་དེ་གང་ཅི་བཤད་ཐུབ་དགོས་རེད་བ། ད་རྒྱ་ནག་གི་དྲིལ་བསྒྲགས་རྫུན་མ་ཟིག་དེ་བཤད། ད་ཅིག་འཕྲེད་དར་རྫུན་མ་ཟིག་བྲིས་དེ་འདྲ་ཟིག་བྱས་ནས་མ་གཏོགས་ཟིག་མི་མང་གི་སེམས་ཁམས་དེ་རྩ་བ་རང་ནས་སྔོག་ཐུབ་གོ་མ་རེད། རྩ་བ་རང་ནས་བཤད་གི་ཡོད་མ་རེད། ད་ལྟ་དྲག་གནོན་བྱས་ནས་དེ་ནི་མི་མང་སེམས་ཁམས་ད་ང་ནི་དངོས་བྱུང་གི་དངོས་སུ་ད་མི་མང་རེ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 ་བཅར་འདྲི་བྱས། ད་དངོས་གནས་དྲང་ནས་ད་ཅིག་ཨོ་གླིང་ལུས་རྩལ་འགྲན་ཚོགས་དེ་རྩེ་ན་དགེ་མཚན་ཡོད། ད་ང་ཚོ་ལ་ཅིག་ད་རྩེ་ན་ཅིག་གྱོང་ཡོད་པ། ད་དེ་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་དང་ད་རྒྱ་མི་མང་པོ་ལབ་གོ་རེད། དེ་ཚོ་སྐྱབས་མགོན་རིན་པོ་ཆེ་ཚང་གི་སློབ་མ་དང་སློབ་འབངས་གི་དམ་ཚིག་ཡིན་ན་རེད། ད་དཔོན་པོ་དང་འབངས་གི་བར་གི་བརྩེ་བ་ཡིན་ན་རེད། ད་ཚང་མ་ང་ཚོ་བཅར་འདྲི་བྱས་ཡོང་དུས་ད་རྦད་དེ་གནས་ཚུལ་ད་རྒྱ་ལོག་ག་ཆགས་པ་རེད། དེར་བྱས་ནས་ད་འཇིགས་སྐྲག་ཅེས་པའི་དངོས་བྱུང་གློག་བརྙན་ད་ཅིག་མི་མང་པོ་ཟིག་ང་ཚོ་བཅར་འདྲི་བྱས་ཡོད་རེད། ཡོད་ཡ་ཡིན་ན་ར་ད་དངོས་སུ་འཛམ་གླིང་སྟེང་ད་ཅིག་དྲིལ་བསྒྲགས་བྱེད་ཡག་གི་ད་ཅིག་བརྙན་དེ་དུས་ཚོད་སྐར་མ་25་འདྲ་བོ་དེ་འདྲ་ཞིག་གི་ད་བརྙན་འཁོར་བཟོས་ནས་ད་རྣམ་པ་ཚོའི་སྤྱན་ལམ་ག་རུ་མཐོང་བ་རེད། དེའི་བརྙན་དེ་ལས། རེད། ད་འཇིགས་བྲལ་ཟེར་བའི་དངོས་བྱུང་བརྙན་འཕྲིན་དེ་བཟོས་ནས་ད་ཁྱེད་རང་ང་དཀའ་ངལ་འཕྲད་ཡོད་རེད། ཨ་ནི་གློག་བརྙན་བཟོ་མཁན་ད་དོན་གྲུབ་དབང་ཆེན་ཡིན་ན་ལོ་6་ལ་བཙོན་ཁང་ནང་བསྡད་རེད། ད་དེང་སང་ཡིན་ན་བཙོན་ཁང་ནས་ལྷོ་ཨ་མི་རི་ཀ་ཕེབས་བསྡད་ཡོད་རེད་བ། ད་ང་གཉིས་ཀྱིས་ས་བྱི་ཞི་རྒོལ་ཆེན་མོ་ཞིབ་ལྟ་ཞིག་བྱས་དུས་སྒང་ལ། ད་བོད་ཁྱོན་ཡོངས་ནས་རེད། བོད་ཆོལ་གསུམ་ཡོངས་ནས་ཅིག་ཞིང་པ་དང་འབྲོག་པ། སློབ་མ་དང་དགེ་རྒན། ད་མང་པོ་ཅིག་གིས་ད་ཅིག་ཞི་རྒོལ་ཆེན་མོ་ཞིག་ནང་ཞུགས་ཡོད་རེད། སྐབས་དེ་ཁྱེད་རང་བོད་ནང་ཡོད་དུས་ག་དེ་དུས་ཀྱི་ཅིག་གནས་སྟངས་འདྲ་མོ་ག་འདྲ་ཞིག་ཡོད་རེད། ཅིག་ད་ཆེ་ས་ཞིག་ནས་ཅིག་ལྟ་དུས་སྒང་ལ་བོད་ནང་གི་མི་ཚང་མ་གི་སེམས་ཁམས་དང་གནས་སྟངས་འདྲ་བོ་ཞིག་ད་དེ་དུས་ད་སྤྱི་ཡོངས་ཀྱི་ཆ་ནས་ང་ཡིན་ན་བླ་བྲང་ན་ཡོད་རེད། ཡོད་ན་ར་ད་ཅིག་ལོ་མང་པོ་ཞིག་སེམས་ཀྱི་ད་ཅིག་དཀའ་ཁག་ཟེར་དགོས་ན་ཆོག་གི། སེམས་ཀྱི་ན་ཟུག་ཟེར་དགོས་ན་ཆོག་དེ་ཉི་མ་དེ་ལ་ཅིག་སྲིད་གཞུང་ཁོ་རང་གི་མེ་མདའ་གི་འོག་ནས་ཁོ་རང་གི་འདི་ཅིག་སེམས་ཀྱི་ད་ཅིག་ན་ཟུག་དེ་ཁོ་རང་གི་མེ་མདའ་གི་འོག་ནས་བཏོན་ཐུབ་ཡ་དེ་ཅིག་སྐྱིད་པོ་འགྲོ་བྱུང་སོང་། སྤྱི་ཡོངས་ཀྱི་ཆ་ནས་ད་དེ་ཅིག་དང་པོ་འགྲོ་གོ་ནི་སྐབས་དེ་ལ་དེ་ཅིག་ད་དེའི་སྐབས་དེ་ལ་ང་ཚོ་མཉམ་ཞུགས་རེད་བ། ད་དེ་གཙོ་བོ་གོ་སྒྲིག་བྱེད་མཁན་ད་དེ་སྣེ་ཁྲིད་མཁན་བྱེད་མཁན་ད་གང་ལྟར་རང་ད་ང་ཚོ་བླ་བྲང་འདྲ་ཙམ་མཚོན་བྱས་སོང་ན་ཨོ་སི་ཀྲུ་ལི་ཡ་ན་བྱེད་མཁན་ཟིག་ཡོད་རེད། རྡ་རམ་ས་ལ་ན་བྱེད་མཁན་ཟིག་ཡོད་རེད། ད་དེ་ནི་བཙོན་ཁང་ནང་ན་བྱེད་མཁན་ཟིག་ཡོད་རེད། ད་ཚོ་རྣམ་པ་ཚོས་ད་ཅིག་གྲ་སྒྲིག་ར་དེ་ཚོ་ཚང་མ་སྣེ་ཁྲིད་ནི་རེད། ད་ང་ཚོ་ནི་མཉམ་ཞུགས་དེ་དེ་ན་མཉམ་ཞུགས་བྱས་ཡོད་རེད། མཉམ་ཞུགས་བྱས་ཡོད་ནི་སྐབས་དེ་ལ་ད་ཅིག་དངོས་གནས་མཉམ་ཞུགས་ཀྱི་སྐབས་དེ་ལ་ཅིག་ད་རྒྱ་མིའི་ཅིག་དམག་མི་དེ་ཚོ་རུ་ཁག་རུ་ཁག་བྱས་ནས་ད་སྐོར་ཁག་སྐོར་ཁག་བྱས་ནས་ང་ཚོ་བཀག་རེད། བཀག་ཡིན་ན་རེད། ད་ཅིག་དམིགས་བསལ་གྱི་ད་ཅིག་སེམས་ཀྱི་ན་ཟུག་དེ་རྒྱ་མིའི་མེ་མདའ་བཟུང་བ་ཉིན་ཟིག་གི་ངུ་སོ་ནས་བཏོན་ཐུབ། ད་སྐད་འབོད་རྒྱག་ཐུབ་པ་བྱུང་བ་འདི་དག་ཅིག་དེ་ཉི་མ་དེ་ཅིག་ད་སྐབས་སྐབས་བ་བཞད་གི་ར་འདུག་ད་སྐབས་སྐབས་བ་ཅིག་སེམས་ཚོར་སྐྱིད་པོ་འགྲོ་ར་འདུག་ད་དེ་ཅིག་ནི་ཁོ་རང་དངོས་སུ་ད་དེ་སེམས་ནང་ན་སྦས་སྡོད་ནི་ཉར་སྡོད་ནི་ད་དངོས་སུ་སྲིད་གཞུང་དེའི་སྒོ་ལ་ཁོ་རང་ཚོ་དངོས་སུ་མེ་མདའ་བཟུང་ནས་དེ་ཚོ་ང་ཚོ་ནས་བཤད་ཐུབ་ཡར་ལངས་ཐུབ་པ་རེད། དེ་བྱས་ནས་ཅིག་ད་ཅིག་ག་རེ་ལབ་དགོས་རེད། ད་ཅིག་དེ་སྐབས་དེ་ལ་ཨོ་གླིང་ལུས་རྩལ་འགྲན་ཚོགས་ཀ་ཚ་ཚ་གར་གར་བྱེད་དགོས་རེད། ད་དེ་སྐབས་དེ་ན་ཅིག་བླ་བྲང་འདྲ་ཙམ་མཚོན་གྱི་སོང་ན་ཁོ་རང་སྲོལ་རྒྱུན་གྱི་དུས་སྟོན་དུས་ཆེན་ཟེར་དགོས་ན་དེ་འདྲ་ཟིག་ཁྱད་པར་རེད། ཀླུ་རྫོང་ཟེར་ཟིག་དགོན་པ་དགོས་རེད། ཉིན་དང་པོ་ཉི་མ་དེ་ཀླུ་རྫོང་རེད། ཉིན་གཉིས་པ་ཉི་མ་ཚེས་པ་8་ཀྱི་ཉི་མ་དེ་བླ་བྲང་དགོན་པ་ནས་སེམས་འཕྲེང་ཟིག་ད་དགོན་པ་གྲྭ་ཚང་གི་ད་འཛིན་གྲྭ་ཚང་མ་ཡོང་ནས་ད་ལག་མཆོད་རྫས་རྣམ་པ་སྣ་ཚོགས་བཟུང་ནས་དགོན་པ་གླིང་སྐོར་བྱེད་དགོས་རེད། ད་ཉིན་དང་པོ་ཉི་མ་དེ་ཀླུ་རྫོང་རེད། ཀླུ་རྫོང་དེ་ད་མི་མང་ཧ་ལས་པ་འདུ་འཛོམས་བྱུང་བ་རེད། དེའི་སྐབས་དེ་ལ་ད་ཅིག་རྒྱ་ནང་གི་གསར་འགོད་པ་ཡིན་ན་རེད། ཕྱི་རྒྱལ་གྱི་གསར་འགོད་པ་ཡིན་ན་ད་ཁོ་རང་སྲོལ་རྒྱུན་གྱི་དུས་ཚིགས་ཁྱད་པར་བ་ཟིག་ཡིན་པའི་ཆ་ནས་མི་ཧ་ལས་པ་མང་པོ་བྱུང་བ་རེད། དེའི་སྐབས་ནས་ད་ཅིག་ད་རྣམ་པ་ཡིན་པ་ལ་མི་མང་པོ་ཟིག་རྒྱབ་ལོགས་ལ་ཡོང་ཐུབ་ཀྱི་ཡོད་རེད། ད་དེ་ནས་གསར་འགྱུར་བརྒྱུད་ལམ་སོགས་ན་ཡང་ཅིག་གང་ལ་གང་འཚམ་གྱི་མང་པོ་བྱུང་བ་དེ་ཡང་དུས་ཚོད་ད་རྣམ་པ་ཚོས་ད་ད་སྣེ་ཁྲིད་ནས་དེ་ཚོ་ད་དངོས་གནས་དྲང་གནས་ད་ཅིག་བསམ་བློ་བཏང་ད་རེད། ད་ཅིག་དམིགས་བསལ་གྱི་དུས་ཚོད་དེ་ལ་ལྟ་དོན་ནི་ད་དངོས་གནས་དྲང་གནས་ང་རང་གི་བསམ་བློ་བཏང་ཡ་ན་ཧང་སང་བ་ཟེར། ད་ཅིག་དེའི་སྐབས་ལ་དུས་ཚོད་དམ་འཛིན་བྱེད་ཐུབ་འདུག་བསམ་བསམ་གྱི་ང་རང་གི་དེ་འདྲ་ཙམ་བསམ་བློ་འཁོར་གི་འདུག་རེད། ད་ཁྱེད་རང་གསུངས་པ་ནང་བཞིན་བླ་བྲང་ནས་བྱུང་བ་ནང་བཞིན་གྱི་ད་བོད་ཀྱི་ཆོལ་ཁ་གསུམ་ནས་དེ་གི་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་བ་རེད་བ། ད་ངོ་རྒོལ་བྱུང་ནས་ཅིག་གསུམ་བཅུའི་དུས་དྲན་གྱི་རྗེས་དུ་བ་ནས་ད་ཟླ་བ་ཉི་མ་10་15་ཙམ་ངོ་རྒོལ་ག་ས་གང་ནས་བྱུང་དེ་གི་ལ་ཅིག་བོད་ནང་ང་ཅིག་ང་ཚོ་ད་ཕྱི་ལོགས་ན་བལྟས་བསྡད་ཡོད་རེད། བོད་ཁྱོན་ཡོངས་ལ་ད་འགུལ་སྐྱོད་འདྲ་བོ་ཅིག་ཐེབས་པ་རེད། ནས་རྒྱལ་སྤྱིའི་སྒང་ཡིན་ན་དེའི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་པ་རེད། ད་ངོ་རྒོལ་བྱེད་དུས་སྒང་ལ་ནས་ངོ་རྒོལ་བྱེད་ས་གི་ས་གནས་འདི་རེད་འདི་རེད་ཟེར་ནས་དེ་གི་ས་ཁྲ་སྒང་ཕར་བཞག་དུས་སྒང་ལ་རྒྱལ་སྤྱི་རང་གི་བོད་ཟེར་ཡ་དེ་ད་འདི་འདྲའི་ཆེན་པོ་ཅིག་རེད་བ། དངོས་སུ་མཐོང་ཡ་ཅིག་བྱུང་བ་རེད་བ། དེ་མ་གཏོགས་རྒྱ་ནག་གཞུང་གིས་ན་བོད་རང་སྐྱོང་ལྗོངས་ཟེར་ཡ་གཅིག་པུ་དེ་བོད་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཅིག་དངོས་གནས་ཁ་ཤས་ཤིག་གིས་འདི་གའི་ས་ཁྲ་སྒང་ནས་ངོ་རྒོལ་བྱེད་ས་དེ་འདི་བ་བྱུང་བ་རེད། ངོ་རྒོལ་བྱེད་ས་འདི་བྱུང་བ་འདི་བ་བྱུང་བ། ཨ་ལས་འདི་གང་ག་བོད་རེད་བས་ཟེར་ནས་ད་ཅིག་བོད་ཁྱོན་ཡོངས་ལ་ཡང་ཅིག་གོ་རྟོགས་ཤིག་སྤེལ་ཐུབ་ཡ་རྒྱལ་སྤྱིའི་སྒང་ནས་དེ་འདྲ་ཞིག་བྱུང་བ་རེད། ཨ་ནི་ད་ཡང་བོད་ནང་ནས་ན་ངོ་རྒོལ་བྱེད་མཁན་དེ་ཚོ་དགོས་འདུན་གཙོ་བོ་དེ་ག་རེ་ཐོན་པ་རེད། ད་མང་ཆེ་ཞིག་གིས་རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་བྱེད་དགོས་ཟེར་དེ་གཙོ་བོ་གཅིག་ཡིན་པ་སྐབས་དེ། རེད། ད་གཙོ་བོ་དེ་རེད། ཅིག་ད་མི་རེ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 ་ཁོ་རང་གི་ད་སྐད་འབོད་ རྒྱག་ཡ་དང་། དེ་ནས་འཕྲེད་དར་ཟིན་ཡ། ད་མི་རིགས་སྒེར་གྱི་ཡི་གེ་ཟིན་ཡ། ད་དེ་ཚོ་ཚང་མ་གཅིག་གི་མི་འདུག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྐྱབས་མགོན་རིན་པོ་ཆེ་བོད་ད་གདན་འདྲེན་བྱེད་དགོས་ཟེར་ཡ། དེ་ནས་ད་ཅིག་བོད་ད་རང་དབང་གཙང་མ་དགོས་ཟེར་ཡ། རྒྱ་མིས་བོད་ནས་ཕྱིར་ལོག་ཕྱིར་རྒྱུག་ཟེར་ཡ། དེ་ནས་བོད་ད་རང་བཙན་དགོས་ཟེར་ཡ། ད་དེ་ཅིག་མི་ད་ཅིག་རྣམ་པ་སྣ་ཚོགས་སུ་དེའི་ནང་ཚང་བཏང་ནས། ད་དེ་བ་གི་སྐད་འབོད་དེ་ལ་རྣམ་པ་སྣ་ཚོགས་སུ་ཡོང་གི་རེད། ད་དེ་དམིགས་བསལ་གི་སྐད་འབོད་འདི་གཅིག་བ་གི་འདི་གཅིག་བྱས་ནས་འགྲོ་ཟེར་ཡ་གི་ར། དེ་འདྲའི་གོ་སྒྲིག་ར་བྱེད་ཐུབ་བ་མ་རེད། གོ་སྒྲིག་བྱ་ས་ར་འགྲོ་གི་མ་རེད། དེ་འདྲ་ཡིན་ནས་ད་གློ་བུར་གློ་བུར་སྣེ་ཁྲིད་བཏང་དུས། ད་མི་མང་དེ་ཚོ་རྩ་ཡོང་ནས་ད་སྐད་འབོད་དེ་ད་ཅིག་རབ་དང་རིམ་པ་ཟིག་མ་གཅིག་པ་དེ་ནས་མང་པོ་ཞིག་ཡོང་བ་རེད། རེད། ད་སྐད་འབོད་མང་པོ་ཅིག་ཡོང་དུས་ག་དེའི་རྗེས་ནས་ད་རྒྱ་ནག་གཞུང་གི་དམ་དྲག་ཆེན་པོ་ཅིག་བྱས་ཡ་རེད་བ། མི་མང་པོ་བཟུང་བྱས་ནས་རྦད་དེ་སེ་འབྲས་དགའ་གསུམ་ན་ཡིན་ན་ཅིག་ཨ་མདོ་བ་ཁམས་ཀྱི་གྲྭ་བ་གང་ག་པའི་ཀིར་མོ་དེ་འདྲའི་ནས་རང་ཟླ་བ་མང་པོ་ཉར། དེ་འདྲའི་ད་མི་ད་མང་པོ་ཞེ་པོ་ཅིག་ཟིན་པ་རེད། དེའི་ནང་གི་ཁྱེད་རང་ཡིན་ན་རང་འཛིན་བཟུང་བྱས་ར། ཁྱེད་རང་འཛིན་བཟུང་ག་དུས་བྱས་ར། ཁྱེད་རང་ག་འདྲས་བྱུང་སོང་སྐབས་དེ། ད་དེ་སྐབས་དེ་ན་ད་འཛིན་བཟུང་བྱ་རེད་བསམ་གྱི་བསམ་བློ་འགྲོ་ང་ཚོ་ང་རང་སྔོན་མ་ནས་ཡོད། ད་དེ་སྐབས་དེ་ན་ཅིག་སྐབས་སྐབས་ང་ཅིག་འཛིན་ཡག་གི་དེ་གྲ་སྒྲིག་རེ་བྱས་རེད། བྱས་ན་ད་དུས་ཚོད་འགྲོ་ད་འགྲོ་ཅིག་ཁུར་ཆུ་ང་ད་ཅིག་ཁ་པར་བརྒྱུད་ནས་ད་གཟིམ་ཡ་གྲོགས་པོ་རིགས་ནང་ན་ཅིག་ང་ཚོ་དེ་གང་ལང་གི་གསར་འགྱུར་དེ་བལྟས་དོ་ནི་སྐབས་ལ་ང་གཟིམ་ཡ་ར་བོ་དེ་འདྲ་ར་བྱས་རེད། ད་ཡང་དེ་སྐབས་དེ་ང་འགྲོ་ཤེས་ཁོང་ཆ་བརྒྱབ་ཡང་རོགས་པ་དེ་ཚོ་ཁྱེར་དེ་འདྲ་ར་མང་པོ་བྱུང་བ་རེད། ཡིན་ན་ད་གཟིམ་རྒྱུ་རེད་བསམ་ནས་བསྡད་ཡོད་རེད། དེ་སྐབས་དེ་ཡིན་ན་ད་ང་ཟླ་བ་3པའི་22གི་ཉི་མ་དེ་ལ་ང་23གི་ཉི་མ་དེ་ལ་ང་གཟིམ་རེད། 2008གི་ཟླ་བ་3པའི་ཚེས་23གི་ཉི་མ་དེ་ལ་གཟིམ་རེད། གཟིམ་ས་དེ་ད་དགོན་པའི་ནང་ཏག་ཏག་མ་རེད། ད་མགོ་ལོག་ལྷ་རིས་པ་ཤེས་རབ་རྒྱ་མཚོ་ཟེར་བ་དེ་ཚང་ནང་ལ་དེ་ཉི་མ་ཡོད། དེ་སྐབས་དེ་ལ་ད་ང་ཚོ་ཁོང་ཆུ་གཟིམ་རེད། གཟིམ་དུས་ད་ཅིག་དམག་མི་དེ་ཚོ་ཡིན་ན་རེད། ད་ཉེན་རྟོག་པ་དེ་ཚོ་ན་ཧང་སང་བ་ད་ཁུལ་ཉེན་རྟོག་ཁང་གི་ད་ཅིག་དམག་མི་དེ་ཚོ་ད་རྫོང་ཉེན་རྟོག་ཁང་། བསང་ཆུ་རྫོང་གི་ཉེན་རྟོག་པ་དང་ད་མདོ་ལྷོ་ཟེར་དགོས་ན་ཆོག་གི་ཀན་ལྷོ་ཁུལ་གྱི་ཉེན་རྟོག་པ་དེ་ཚོ་གི་རོགས་འདེགས་བྱས་ནས་ད་དམག་མི་ད་ཉེན་རྟོག་པ་འདི་ད་རྒྱ་གི་ཐུ་ཅན་ཟེར་གོ་ད་ཁྱད་འཕགས་དམག་ཆེན་པོ་དེ་ཚོ་ཡོང་ད་ནི་ད་དེ་འདྲ་བྱས་ནས་ད་ང་འདི་གྲྭ་བ་གྲྭ་རྐྱང་ཟིན་ཡག་དང་ད་དམག་ཧང་ཤུགས་ཆེན་པོ་ཟིག་ཡོང་བ་རེད། རེད། ཁྱོད་2008གི་ལོ་གཅིག་བཟུང་བ་རེད། དེ་རྗེས་ནས་ན་2009གི་ཕྱི་ཟླ་2པ་ནང་ཞིག་བཟུང་འདུག་རེད། དེ་རྗེས་ནས་ན་2012གི་ཕྱི་ཟླ་9པ་ཟིན་ནས་ད་མཐའ་མ་དེ་རེད། དེ་དུས་ང་ཁྱེད་རང་ཉེན་རྟོག་པ་གི་ཟིན་ཡོད་ས་གི་བཀག་ཉར་ཁང་ནས་ད་བྲོས་བྱོལ་དུ་ཡོང་བ་རེད་བ། དེ་དུས་སྐབས་ཤིག་ཤོད་དང་། ད་དེ་འདྲ་རེད། ད་2012གི་ལོ་ད་དེ་གནས་སྟངས་འདྲ་བོ་ཡིན་ན་ད་ང་རང་ཡིན་ན་2012ལོ་ཟིན་གི་བསམ་གྱི་བསམ་ད་ཅིག་ཁོང་ཆུ་དམག་གཉིས་ངའི་རྩ་བཏང་འདུག་འདི་བཏང་དུས་ངས་མི་དེ་གཉིས་ཀ་ར་ཤེས་འདུག་ད་ཁོང་གཉིས་ངའི་རྩ་དེ་གོ་ནོ་ར་ཤེས་འདུག་བོད་པ་གཉིས་རེད། ཡིན་ན་ར་ད་ང་རང་གི་ར་ངོ་ཐད་ནས་དྲང་མོ་བཤད་ན་ད་ཅིག་ད་གང་ནས་ད་ཐང་མ་སི་མ་ད་བཙོན་འཇུག་བྱས་རེད། དེ་མ་ར་དགོས་པའི་ནི་ད་ལས་ཀ་ད་མུ་མཐུད་ནས་ལས་ད་ཅིག་ག་རེ་ཅིག་བྱེད་ཐུབ་པ་དེ་བྱས་ནས་བ་གི་མཚམས་མ་བཞག་ཅིག་བྱས་ནས་ག་དུས་མནར་གཅོད་བཏང་ཡིན་ན་གང་ད་ག་རང་དེ་ལ་ཅིག་དཔའ་མ་ཞུམ་པ་འགྲོ་ཟེར་དགོས་ར། དེ་ལ་ཅིག་གན་བྱས་ནས་གདོང་ལེན་འགྲོ་བྱས་ནས་ལས་ཀ་བྱས་དེ་ཅིག་རང་ཉིད་བོད་པ་ཟིག་ཡིན་པའི་ཆ་ནས། ད་འགན་འཁྲི་ཟིག་ཕྲག་གི་སྟེང་ལ་ཡོད་ནས་ཡོད་པའི་ཆ་ནས་ཅིག་ལས་ཡ་མ་གཏོགས་དམིགས་བསལ་གྱི་དེ་ལ་ཅིག་ངས་ཞུ་ཟིག་མ་འོངས་པ་ཟིག་ན་བྱས་རྗེས་འཇོག་ཡ་དང་མ་འོངས་པ་ན་མཚན་སྙན་གྲགས་རྩ་བ་རང་ཡོད་པ་ནས་ཁ་ཤས་ཁ་ཤས་ཀྱིས་སྐུ་ཞབས་ཁྱེད་རང་དེ་ཆབ་སྲིད་ལས་ཀ་བྱས་ད་དཔེ་ཞེ་པོ་དགའ་བོ་ཡོད་ས་རེད་ཟེར། ད་དེ་དངོས་གནས་མིན། ད་ང་འགན་འཁྲི་ཟིག་ཡིན་པའི་ཆ་ནས་རེད་བ། ད་རྫུན་མའི་བཙོན་ཁང་ནང་འགྲོ་ཡ་ད་དེ་ཞེ་དྲག་དགའ་བོ་ཡོད་ས་ཞིག་ཡོད་མ་རེད། ཡིན་ན་ར་ད་འགན་འཁྲི་ཟིག་ཡོད་པའི་ཆ་ནས་དེ་བྱས་ནས་ད་2012གི་ལོ་དེ་ཡིན་ན་ར། ད་བཙོན་ཁང་ནང་གི་འདི་ག་རང་གི་སྟེང་རྩིས་རྒྱབ་ཡིན། ད་རྒྱ་ནག་གི་ཅིག་ཁྲིམས་ནི་ཡོད་མ་རེད། ད་བྱ་སྐྱེ་བོའི་ཁྲིམས་ཟིག་ཡོད་མ། ཡིག་ཐོག་ཁྲིམས་ཟིག་ཡོད་མ། ད་ལག་ལེན་གི་སྟེང་ཁྲིམས་མེད་ད་ང་ཚོ་ཚང་མ་གི་ཤེས་གི་ཡོད་རེད། ཡིན་ན་ར་ད་ང་རང་གི་བསམ་བློ་བཏང་སྟངས་ཡིན། ལོ་ལྔ་དྲུག་ཟིག་བློ་ཐག་བཅད་བཏང་ན་ད་ཡིན་ཡིན་པ་རེད། ད་ང་རང་གི་ཅིག་ད་ག་བཏང་གི་བྱ་གི་རེད་བསམ་བསྡད་ཡོད། ད་དམིགས་བསལ་གི་དེ་འདྲའི་བྱ་ཡག་གི་ཅིག་ལས་ཀ་ད་བཟོ་ཡོད་མ་རེད་བ། ཡིན་ན་ར་ད་རྒྱ་དེ་གང་ཞྭ་མོ་གོན་གོན་རེད། ད་མ་ལག་ལོ་10ཡན་ཆོད་གི་འགོ་འགྲོ་ཡ་ཐང་ད་གང་འགྲོ་ཡ་ཡིན་ན་ད། ད་བཙོན་ཁང་ནང་གི་ད་ཁྲིམས་ཐག་གཅོད་གི་ཁྲིམས་ཐག་ནང་ནས་ལོ་མཇུག་དེ་ལ་ད་ལོ་མཇུག་ཟེར་ཚེ་མཇུག་དེ་ལ་བཙོན་ཁང་ནང་གི་སྐྱེལ་དགོས་ཡིན་ན་ད། འདི་ག་ཡག་གི་ཆ་རྐྱེན་རང་ཐད་ནས་ད་ཅིག་རང་གི་སྒེར་གི་རེད། ད་དེ་བྱ་བ་གང་ཡིན་ན་ཚང་མ་མཇུག་སྡོམ་རུ་བརྒྱབ། ཐ་ན་ཕ་ཡུལ་ར་སོང་ཨ་མ་དེ་དགུང་ལོ་མཐོན་པོ་ཡིན་ན་ཨ་མ་སྐུ་ཐུག་འདྲིས་ཀྱིས་ཉི་མ་གཉིས་གསུམ་ཙམ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་དེ་བྱས་ནས་ཚང་མ་མི་ཚེ་ད་ཅིག་ཨ་མ་སོགས་དགུང་ལོ་མཐོན་པོ་རེད། མི་ཚེ་གཅིག་གི་ད། ད་མཐའ་མཇུག་གི་མཇུག་སྡོམ་འགྲོ་ད་ཟེར་གོ་ན་འཇའ་དེ་ཡི་རྒྱབ། ད་ཚང་མ་ཅིག་ང་རང་གི་ན་ལྷག་བསམ་རྣམ་དག་འགྲོ་ཅིག་བྱས་ནས་སྒུག་ཡིན། སྒུག་ནས་ཡང་དེ་ཅིག་ཁོང་ཆོས་ཟབ་ངོ་མི་འདུག་མ་ཟིན་ན་ད་ཡང་ང་ཚོ་2008གི་བཙོན་གྲོགས་ཁ་ཤས་ང་ཚོ་མཉམ་དུ་སྐད་ཆ་ཟིག་བཤད་དགོས་ནས་ཁ་ཅིག་མཉམ་རུབ་ཅིག་བྱས་ཟིག་ད་ཁོང་ཆ་དེ་འདྲའི་འགྲོ་བྱས་ནས་ང་ཚོ་ད་མང་འགྲོ་འདུག་དེ་འདྲའི་བྱས་ནས་ད་ཤེས་ཡོན་གྱི་ཆ་ནས་ད་ང་ཟིན་རེད། འདི་ཟིན་དེ་ཟླ་བ་9པའི་ད་རིང་ཟླ་བ་9པའི་ཚེས་22ཀྱི་ཉི་མ་དེ་ལ་ང་ཟིན་རེད། གཟིམ་ནས་ད་ཁོང་ཚོ་ད་ལྟ་ངའི་བསམ་པ་ནང་བཞིན་ད་ཁོང་ཚོ་བྱེད་གི་མི་འདུག་ད་རྣམ་འགྱུར་ད་གཅིག་རེད། ད་ཁོང་ཚོ་ངོ་མ་འདྲ་ཟིག་ཡིན་ན་ད་མནར་གཅོད་མང་པོ་བཏང་གོ་རེད། ང་མནར་གཅོད་འདྲ་བཏང་གི་མི་འདུག་དེའི་སྐབས་དེ་ན་ད་ཅིག་གནས་ཚུལ་གི་ཅིག་དྲི་བ་བཏང་སྟངས་ད་ཡིན་ན་རེད། ངའི་དྲི་བ་ག་ལན་བརྒྱབ་ན་རེད། ད་ཅིག་ང་རང་གི་འདོད་པའི་སྟེང་རྩ་བ་རང་ཡོང་གི་མི་འདུག་ད་ཁོང་ཚོའི་བསམ་བློ་དེ་ནི་ད་ཁྱོད་དམག་གི་སྨན་ཁང་ནང་ནས་སྐྱེལ་དགོས་ནི་རེད་ཟེར། ད་དེའི་རྒྱལ་སྟོན་དུས་ཆེན་འདི་ཚེས་པ་22ཀྱི་ཉི་མ་ཟེར་བ་རེད། དེ་ད་ཉི་མ་ཁ་ཤས་ཀྱི་རྒྱལ་སྟོན་དུས་ཆེན་རེད། རྒྱལ་སྟོན་དུས་ཆེན། ཕྱི་ཟླ་10པའི་ཚེས་པ་1ཐོན་དུས་ཀྱི་ད་ང་ལན་གྲུ་ཧན་ཆུ་ཚོད་འགྲོ་གི་ཁྱག་གི་རེད་ཟེར། ད་ལན་གྲུ་ཧན་ཆུ་ཚོད་ཁྲིད་དགོས་ཡ་གཅིག་ཡོད་མ་རེད། ད་གི་ན་ག་ཆེ་ན་སྨན་ཁང་ཡོད་རེད། དམག་གི་སྨན་ཁང་ཡོད་རེད། ལན་གྲུ་ན་ཡོད་རེད། ད་དེ་ང་ལན་གྲུ་ཧན་ཆུ་ཚོད་དམག་གི་སྨན་ཁང་ན་ཁྲིད་དགོས་ཡ་གཅིག་ཡོད་མ་རེད། རྒྱ་ཁོག་ས་དེ་ཁྲིད་དགོས་ཡོད་མ་རེད། ད་གོང་ཞུས་ང་ཁྱེད་རང་ཚོ་ག་རེ་བྱས་ན་ང་དྲི་བ་དེ་ལན་མེད། ད་གི་ཁྱེད་རང་ཚོ་བཙོན་ཁང་ནང་ག་ཚོད་འཇོག་ག་ཚོད་ན་ད། ཁྱེད་རང་གི་བསམ་ན་བཙོན་ཁང་ནང་འདུག་ཡ་དེ་དེ་འདྲའི་ལས་སླ་བོ་ཟིག་ཡིན་དགོས་རེད། ཁྱེད་རང་གི་བསམ་བློ་བཏང་ད་འགྲོ་གི་མ་རེད་ཟེར། ད་ཁོང་ཚོས་དེ་འཇིགས་ར་འགྲོ་བ་བསྐུལ་དགོས་རེད། འཇིགས་ར་ཞིག་ཕྱོགས་གཉིས་ཀྱི་རྣམ་འགྱུར་དང་མང་པོ་ཞིག་བལྟས་ན་ཨོ་ད་དེ་ཚེ་སྲོག་གི་ཉེན་ཁ་འཕྲད་གི་འདུག་བསམ་བསམ་གི་ད་ང་དེ་ཁོང་ཚོའི་རྣམ་འགྱུར་དང་མང་པོ་ཞིག་ཡོང་ནས་ད་ད་ཐེངས་ཉེ་ཡོད་ཟིག་ག་ཅག་ད་ཅིག་གི་གར་ལབ་དགོས་རེད། ཚོད་ལྟ་ཟིག་མ་བྱས་ན་ད་རང་རང་གི་བ་གི་མིག་བཙུམ་ནས་ད་ཤི་ལ་མ་འགྲོ་ཡ་ན་ད་དངོས་གནས་ད་ག་འགྲོ་རེད་བསམ་ནས། ཚེས་30ཐམ་པའི་ཉི་མ་དེ་ལ་ད་མཚན་མོ་ཟིག་བྲོས་ནས་ད་རི་སྒང་མང་པོ་ཟིག་ད་དེ་ཡི་བརྒྱུད་ལམ་མང་པོ་ཟིག་ངས་བཤད་ཡོད་རེད། རེད་རེད། ད་དེ་ནས་ད་གི་བཀག་ཉར་ཁང་ནས་བཙན་བྱོལ་བྲོས་བྱོལ་དུ་ཡོང་ནས་ད་བོད་ཀྱི་ས་ཁུལ་གང་སོང་ཕར་སོང་ཡ་ཕར་སོང་ཡ་དེ་ལོ་གཅིག་ལྷག་ཅིག་གི་རྗེས་ནས་ད་མཐའ་མ་དེ་ན་རྒྱ་གར་ལ་བཙན་བྱོལ་དུ་ཕེབས་འབྱོར་བ་རེད་བ། རེད་རེད་རེད། ད་ཁྱེད་རང་གི་འདི་གའི་ས་བྱི་ཞི་རྒོལ་ཆེན་མོ་ཕྱིར་ར་ཅིག་ད་དེའི་སྒང་ལ་དངོས་གནས་ངོ་རྒོལ་ཆེན་པོ་ཞེ་པོ་དེ་འདྲ་བྱུང་བ་དེ་གི་ཅིག་དངོས་གནས་གི་ནུས་པ་ཟེར་ན་རེད། དེ་གི་དམིགས་དོན་འདྲ་བོ་ཅིག་འགྲུབ་ཡོད་རེད་བསམ་གི་འདུག་བས། ངས་ད་ཧ་ལས་པ་འགྲུབ་པ་རེད་བསམ་གི་ཡོད་རེད། དངོས་གནས་ང་ཚོ་ན་ད་འབྲོག་པ་ཡིན་ན་རེད། བོད་པའི་སྲོལ་རྒྱུན་དང་ཡིན་ན་ཁ་མཆུ་ཟིག་བཤད་དགོས་ན་ཁ་མཆུ་དེ་དོན་དག་དེ་གྱོད་ཡ་གཉིས་ཆ་ངོ་དེ་ནས་ཅིག་མཐོང་དགོས་གི་རེད་བ། དེ་དེ་ད་ཅིག་གཟི་རྒྱག་ན་ཟིག་གི་ར། ཨོ་འདིའི་གནད་དོན་ནི་འདི་འདྲ་ཞིག་འདུག་འདིའི་སེམས་ཁམས་ན་འདི་འདྲ་ཞིག་འདུག་བསམ་རྒྱུའི་བསམ་བློ་དེ་ཤེས་དགོས་གི་རེད་བ། དེ་ནི་ད་ཉི་ས་བྱི་ཞི་རྒོལ་ཆེན་མོ་ཡིན་ན་ཅིག་བརྡ་འཕྲིན་གྱི་དུས་རབས་དེར་གང་ལ་གང་འཚམ་དར་འདུག་ནི་སྐབས་དེ་དུས་ཟེར། ཡིན་ནའི་གང་རྒྱལ་སྤྱིའི་སྒང་ཡིན་ན་ར་དྲིལ་བསྒྲགས་ཧ་ལས་པ་ཤུགས་ཆེན་པོ་སོང་བ་རེད། བོད་ནང་ར་གསར་འགྱུར་བ་གི་ཅིག་རྒྱལ་ཁབ་ཆེ་ཆུང་མེད་པའི་གསར་འགོད་པ་མང་པོ་ཅིག་སླེབས་ཡོད་རེད། དེ་བྱས་ནས་ད་ཨོ་ད་ཅིག་བཙན་བྱོལ་ན་ཡོད་ནི་ད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་གཙོས་པའི་ད་ཅིག་བོད་མི་མང་པོ་ཅིག་གི་ཞུ་གཏུག་རབ་དང་རིམ་པ་བྱས་ན་བོད་ནང་ནས་ད་དེ་ད་ནི་ཅིག་ཁུ་སིམ་སིམ་རེ་བ་རེད། ད་དངོས་གནས་འདི་ཚོ་རྣམ་འགྱུར་ཅིག་ལ་གཏོང་གི་མི་འདུག་འདི་ཚོ་དངོས་གནས་ཁོང་ཚོ་ཕྱི་ལོགས་ན་འོ་ན་དེ་ཚོ་ཅིག་བྱ་གི་འདུག་ཟེར་མི་ནང་ལོགས་ཀྱི་དེ་ཚོ་ད་ཅིག་ག་རེ་ཡིན་ན་བསམ་བསམ་གི་དོགས་པ་མ་སྐྱེ་མི་སྲིད་པ་མ་རེད་བ། རྒྱ་ནག་གི་སྐྱིད་པོ་ཡོད་རེད་ཟེར་དྲག་དྲག་ཟེར་མ་ཅིག་དེ་ཡིན་ན་ད་ས་བྱི་ཞི་རྒོལ་གི་ད་བོད་ས་ཡོངས་རྫོགས་ད་ཅིག་ཐོག་མེད་ནས་ད་ཡར་ལངས་དེ་འདྲའི་འུར་ལངས་ཆེན་པོ་ཟིག་བྱས་འོང་དུས་ད་ང་ཚོས་ཞུ་གཏུག་ཟིག་བྱས་ན་རྒྱལ་ཁབ་ད་མཐོ་ས་ནས་རྒྱལ་ཁབ་ད་མཉམ་འབྲེལ་རྒྱལ་ཚོགས་ད་མ་ཡིན་པའི་ཅིག་དམའ་ས་ནས་ཅིག་ད་མི་མང་དང་ད་ཚོགས་སྡེ་སོ་སོ་ལ་སྐད་ཆ་བཤད་དང་ན་ས་བྱི་ཞི་རྒོལ་སྐབས་འདི་ནས་འདི་འདྲའི་བྱུང་བ་རེད། ས་བྱི་ཞི་རྒོལ་སྐབས་ཟེར་དུས་ང་ཚོ་ཅིག་ལོག་ལོག་ཅིག་སྟོན་སྟོན་ཡ་ད་འཛིན་སྟོན་ཡ་ཅིག་ཆགས་ཡ་ད་ང་ཚོའི་ས་བྱི་ཞི་རྒོལ་གྱི་ད་མཇུག་འབྲས་གཙོ་བོ་ད་གི་གྲུབ་འབྲས་གཙོ་བོ་དེ་ད་ང་ཚོ་སྟོན་ཡ་ད་གི་ང་ཚོ་བདེན་དཔང་བྱེད་ཡ་ད་མི་མང་གི་སེམས་ཁམས་དེ་འཛམ་བུ་གླིང་གི་སྟེང་ལ་སྔོག་ནས་ཕྱིར་སྟོན་ཐུབ་ཡ་ད་ཞིག་གི་ད་ང་ཚོའི་གྲུབ་འབྲས་དང་རྒྱལ་ཁ་རེད་བསམ་གོ། དེའི་སྐབས་དེ་ན་དེབ་འབྲི་ནོ་དེབ་བྲིས་ཡོད་རེད། བརྙན་ལེན་ནོ་བརྙན་བླངས་ཡོད་རེད། སྐད་འབོད་རྒྱག་ནོ་སྐད་འབོད་རྒྱག་ཡོད་རེད། ད་ཚང་མ་ང་ཚོ་ད་ཅིག་གྲུབ་འབྲས་ད་ཟེར་དགོས་ན་ཆོག་གི་རྒྱལ་ཁ་ཟེར་ངོས་འཛིན་བྱེད་དགོས། རེད། ད་བོད་ནང་ནས་ང་ཚོ་གསར་འགོད་པ་གི་ལས་ཀ་བྱེད་རྒྱུན་རིང་པོ་དེ་དེ་ག་ལ་ད་བོད་ནང་གི་གནས་ཚུལ་ཚུར་ཡོང་སྐད་ཆ་བཤད་དེ་ག་མང་པོ་ཞིག་གི་ད་བོད་ནང་གི་གནས་སྟངས་དེ་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་ཁབ་ཁག་གི་དབུ་ཁྲིད་དེ་ཚོ་ལ་ད་བདེ་སྡུག་དེ་ཡིན་གཅིག་མིན་གཅིག་ཞུ་དགོས་པ་རེད་ཟེར། ད་དེ་ང་ཚོ་གི་སྡུག་བསྔལ་དེ་ཞུ་རོགས་བྱེད་ཟེར་དེ་འདྲའི་གི་ད་ལན་དེ་ཡོང་གི་འདུག་བ་མང་ཆེ་ཞིག་ཡིན་ན། རེད་རེད་རེད། ད་ཁྱེད་རང་ཡིན་ན་བོད་ནང་ལ་ཡོད་དུས་ཀྱི་དེ་འདྲའི་གི་དགོངས་ཚུལ་ཡོད་ན་མེད་ན། ད་དེང་སང་ཕྱི་རྒྱལ་ལ་ཡོང་ནས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་བ་བོད་ཀྱི་ཅིག་ཞུ་གཏུག་དེ་ད་སོ་སོ་དངོས་སུ་ཡོང་ནས་ཞུ་གཏུག་བྱེད་ཐུབ་དུས་ང་ག་འདྲ་ཞིག་དགོངས་ཀྱི་འདུག་ད་དེ་འདྲ་ཞིག་རེད། ད་ང་རང་བོད་ནས་ཡོད་དུས་སྐབས་དེ་ལ་ད་ཅིག་གསར་འགོད་པ་ད་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡིན་ན་རེད། གང་ལ་གང་འཚམ་ཅིག་བཅར་འདྲི་དང་ལེན་བྱས་ཡོད་ནས་ཅིག་མང་པོ་ཅིག་བྱས་ཡོད་རེད། ཡིན་ན་ར་ད་ཅིག་ང་རང་གི་སེམས་ནང་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། ད་མཉམ་འབྲེལ་རྒྱལ་ཚོགས་ཟེར་དེ་ཅིག་གྲོང་ཁྱེར་ཇི་ནི་ཝ་ན་འགྲོ་བ་མིའི་ཐོབ་ཐང་གི་ཅིག་ཚོགས་སྐོར་རེད། ད་དཔེ་ཅིག་གྲོང་ཁྱེར་ཇི་ནི་ཝ་དོ་གོ་ད་ག་ཅིག་སེམས་ཀྱི་ཐག་བཞག་ཟིག་ད་ཅིག་སྐྲུན་དགོས་རེད། ད་དངོས་གནས་ད་དེ་ཚོགས་སྐོར་དེ་བསམ་བློ་མང་པོ་ཞིག་ད་གྲོང་ཁྱེར་ཇི་ནི་ཝ་ཟེར་དེ། ད་དེ་བྱས་ནས་ད་ང་སུད་སི་ད་2015ལོ་ད་སུད་སི་སྐྱབས་བཅོལ་ཐེངས་དང་པོ་འདི་ད་གྲོང་ཁྱེར་ཇི་ནི་ཝ་འགྲོ་ཡ་དེ་ད་དཔེ་ཅིག་དམིགས་བསལ་གྱི་ཅིག་ག་རེ་ལབ་དགོས་ཅིག་ཚོར་བ་ཟིག་འདུག་ད་ཅིག་དེའི་སྐབས་དེ་ལ་དེ། ད་ཇི་ནི་ཝ་ག་དུས་ཟེར་འགྲོ་ཡ་འགྲོ་རྒྱུ་རག་གི་རེད་ཟེར། ད་དེ་ཅིག་དེ་ཅིག་འགྲོ་ཡ་གི་ཅིག་ངམ་ཤི་འགྲོ་དེ་འདྲ་ཅིག་འདུག་ཡིན་ན་ད་དེ་ཡིན་ན་བོད་ནང་ནས་ཡོད་དུས་སྐབས་རེད། ད་དྲི་བ་དེ་རེད། འགྲོ་བ་མིའི་ཐོབ་ཐང་གི་སྟེང་ལ་ད་ལྷན་ཚོགས་ཡིན་ན་རེད། ཨ་རི་ཡིན་ན་རེད། ད་ཅིག་མང་པོ་ཅིག་ལ་ང་ཚོ་སྙན་སེང་ང་ཚོ་བོད་ནང་གི་བདེ་སྡུག་དེ་ཅིག་ཞུ་ཐུབ་ན་ཟེར་ནས་བསམ་བློ་ཤུགས་ཆེན་པོ་ཆེན་པོ་འཛིན་མཁན་གི་མི་ཟིག་ཡིན། དེ་ཡིན་པའི་ཆ་ནས་ད་ང་རང་གི་ད་ཐེངས་ཡིན་ན་ཕྱི་ལོགས་ཀ་ཐོན་ནས་ད་དེའི་སྟེང་ལ་ཅིག་ནུས་པ་གང་ལ་གང་འཚམ་ཞིག་རྒྱག་ཐུབ་ན་བསམ་ནས་ད་ཐེངས་དང་པོ་རྐང་བ་ས་ཚུགས་ས་འགྲོ་དེ་འདྲ་ཞིག་ག་བསམ་བློ་བཏང་གི་ཡོད། རེད། ད་ད་ལོ་ཕྱི་ཟླ་7་པ་ནང་ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆེས་མཐོའི་རང་དབང་གི་ལྷན་ཚོགས་ཐོག་མ་དེ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཚོགས་ཡོད་པ་རེད། ཨ་ནི་སྐབས་དེ་ན་ཁྱེད་རང་ར་ཚོགས་འདུ་དེ་ཕེབས་ཤག་ཨ་ནི་སྐབས་དེ་ད་ཨ་མེ་རི་ཀ་གི་སྲིད་འཛིན་གཞོན་པ་མེག་ཕེན་སི་ཀྱང་མཇལ་ཡ་གོ་སྐབས་ཅིག་རག་རེད་བ། ད་ཆབ་སྲིད་བཙོན་པ་ཅིག་ངོས་ནས་ཀྱི་ཨ་རིའི་སྲིད་འཛིན་གཞོན་པ་ཞིག་ཡང་མཇལ་ཡ་ཕལ་ཆེར་ཐོག་མ་ཡིན་རྒྱུ་རེད་བསམ་གི་འདུག་དེ་བྱེད་དུས་ང་ཁྱེད་རང་ཁོ་མཇལ་དུས་ང་ལ་ག་རེ་བཤད་ཡིན། ག་རེ་གསུང་གི་འདུག་ཁོ་རང་གིས། ད་དེ་འདྲ་ཟེར། ད་ཐེངས་གཙོ་བོ་འདི་གོ་སྐབས་དཔེ་ཡག་པོ་རག་ག་རེད། ད་འདི་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་མཉམ་འབྲེལ་གྱི་ཐོག་ནས་ང་ཚོ་འདི་རེ་ཞིག་བྱས་ནས། དེའི་ཐང་ལ་ད་ལྟ་ཆོས་དད་རང་དབང་གི་ཚོགས་འདུ་དེའི་ཐང་ལ་ཚོགས་པ་རེད། ད་ཅིག་ཆོས་དད་ཚོགས་འདུ་དེ་ལ་དམིགས་བསལ་གྱི་ཚོགས་འདུ་ད་སྔ་ཅིག་ཚོགས་མ་མྱོང་བ་དེ་འདྲའི་ཚོགས་འདུ་ཟིག་ཟེར་གི་འདུག་ད་ང་རང་འདྲ་ཟིག་མཚོན་ཁྱེར་སོང་ན་དེའི་ཐང་ལ་སྐད་ཆ་བཤད་ཡའི་གོ་སྐབས་ཟིག་རག་པ་རེད། སྐད་ཆ་བཤད་ཡའི་གོ་སྐབས་རག་དུས་ད་ཅིག་ང་རང་ཡིན་ན་ཅིག་ད་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་གྲོས་ཚོགས་ཡིན་ན་རེད། ཕྱི་སྲིད་ལྷན་ཁང་ཡིན་ན་རེད། ད་ཅིག་ང་ད་མགོ་ལོག་འཇིགས་མེད་རེད། མི་གཅིག་རེད་བ། ད་ཡིན་ན་རེད། ངས་ཅིག་ཞུ་གཏུག་བྱས་ན་ད་མི་རིགས་ཟིག་དང་རྒྱལ་ཁབ་ཟིག་གི་ཅིག་ད་ཚབ་མཚོན་ཟེར་ན་ད་དེ་ཆེ་འགྲོ་གི་རེད། ད་གང་ལྟར་དེའི་ཅིག་ཚབ་འགྲོ་བྱས་ནས་སྐད་ཆ་བཤད་དགོས་རེད། དེ་ཅིག་ག་དེའི་ནང་འགན་འཁྲི་ད་ལྗིད་མོ་ཟིག་འདུག་དེ་རྒྱ་མིའི་སྲིད་གཞུང་གི་རྒྱུག་ཡ་དང་ཡ་ར་ཅིག་སྐད་ཆ་བཤད་ནས་འགྲོ་ཡ་དེ་ཉག་དེ་ཅིག་འགན་འཁྲི་ད་ཅིག་གནོན་ཤུགས་དེ་ད་དེ་ཅིག་སྐད་ཆ་བཤད་ནས་འགྲོ་ཡ་དེ་ཅིག་ལྗིད་མོ་འགྲོ་འདུག་ད་ཁ་སང་དམིགས་བསལ་གི་ཨ་རི་ཡོང་དུས་སྐབས་དེ་ལ་དེ་ཅིག་གནོན་ཤུགས་འདྲ་ཟིག་འདུག་ད་ཚོགས་འདུ་ཚང་མ་གི་ནང་ནས་ན་དེ་ཅིག་ཆོས་དད་རང་དབང་གི་ཚོགས་འདུ་དེ་འོང་ན་དེ་གནོན་ཤུགས་འདྲ་འདུག་རེད། ག་རེ་བྱས་ནས་ཟེར་ན་ད་གཙོ་བོ་ད་ཆོས་དད་རང་དབང་སྐོར་ནས་སྐད་ཆ་བཤད་ཡ་དེ་ད་ད་ག་རང་རེད། ཆོས་དད་རང་དབང་སྐོར་ནས་རང་ད་ག་རང་གླེང་ཡ་རེད་བ། དེ་ཡིན་ན་ད་ད་ག་རང་དམིགས་བསལ་ད་ཅིག་གྲ་སྒྲིག་ཟིག་བྱས་དེ་བྱས་ན་དམིགས་བསལ་སྐྱོན་གི་མི་འདུག་ད་དེ་ནས་ཉིན་གཉིས་པ་ཉི་མ་དེ་ལ་ད་སྲིད་འཛིན་གཞོན་པ་ཁོ་རང་གི་གསུང་བཤད་ནང་ནས་རྗེས་དེ་ལ་ང་ཚོ་མི་ཁ་ཤས་དམིགས་བསལ་གི་ད་ཁོ་རང་སྒེར་ར་ཐུག་ཡ་རེད། རེད། སྒེར་ར་ཐུག་ཡ་བྱས་དུས་སྐབས་དེ་ལ་སྐར་མ་1་མི་དུས་ཚོད་མེད། གསུངས་སོང་། ལོ། ད་ཅི་དེ་ད་བས་ད་དེ་ནུབ་མོ་དེ་བས་ད་ནི་ཟེར་སྐར་མ་1་གི་ནང་ལ་བཀའ་བློན་རུ་བས་འདུག་ད་སྐད་ཆ་བཤད་དགོས་རྡོག་རྡོག་བཤད་དགོས་རེད། ད་ཉག་ཉོག་མང་པོ་ཞིག་བཤད་ན་ནི་དུས་ཚོད་ཀྱི་ནང་དགོས་མ་རེད། ད་རྡོག་རྡོག་བཤད་དགོས་འདུག་ད་སྐར་མ་དེ་ཨ་རིའི་སྲིད་འཛིན་དེ་ང་ཚོ་ཧ་རེ་འགྱངས་ཡ་ད་དེ་ནི་ཡོད་མ་རེད་བ། དེ་ནི་ད་སྐར་མ་སྐར་ཆ་30་ཐམ་པ་ང་བཤད་རྒྱུ་ཡོད་གོ་གཅིག་གྱུར་དགོས་རེད་བ། རེད་རེད། དེ་རེད་ཅིང་དེ་བཀའ་བློན་དེ་ཅིག་འཕྲད་སོང་། རེད། རེད། ད་ཨ་ནི་སྲིད་འཛིན་གྱི་ཁྱེད་རང་གཙོ་བོ་ག་རེ་བཤད། ད་དེ་ནི་ད་དེ་རེད། སྲིད་འཛིན་གཞོན་པ་ལ། རེད། སྲིད་འཛིན་གཞོན་པ་ད་གཙོ་བོ་ད་དེ་རེད། དེ་ནི་ད་གཞུག་ནས་ང་ཚོ་དམིགས་བསལ་ཁོང་གི་གསུང་བཤད་ན་གཞུག་ནས་ད་ང་ཚོ་ཐུག་ག་རེད། ཐུག་དུས་སྐབས་དེ་ད་དངོས་གནས་ད་ཧང་སང་མི་ད་ལྷོད་ལྷོད་རེད། ད་ཅིག་སྐད་ཆ་ཚོ་བཤད་ན་ང་ཚོ་འགྲོགས་བདེ་བོ་འདྲ་བོ་དེ་འདྲ་ཆགས་སོང་། ད་དེ་ཕྱི་སྲིད་བློན་ཆེན་འདྲ་ཡོད་རེད། ཁོ་རང་ད་སྲིད་འཛིན་གཞོན་པ་ཡོད་རེད། དེ་ཅིག་ད་དུས་ཚོད་དམ་འཛིན་བྱེད་མ་སོང་། རེད། དུས་ཚོད་གཅིག་གི་སྐར་མ་1་གི་མ་ཚད་པ་བྱས་ནས་སྐར་མ་5་6་ཟིག་ང་ཚོ་ཆ་ཤས་འགྲོ་ལེན་ཡག་གི་དུས་ཚོད་རག་སོང་། རེད། དེའི་སྐབས་ད་བོད་ནང་གི་རང་ལུས་མེར་སྲེག་བཏང་ཡ་དང་། ད་བོད་ནང་ན་ཁ་ཐོག་དེར་ཆོས་དད་རང་དབང་སྐོར་གཙོ་བོ་རེད། ཁ་གི་བརྗོད་གཞི་གཙོ་བོ་དེ་ཆོས་དད་རང་དབང་ཡིན་པའི་ཆ་ནས་ཆོས་དད་རང་དབང་སྐོར། དེ་འདྲ་ཅིག་ང་ཚོ་ད་ཅིག་བོད་ནང་གི་ད་གནས་སྟངས། ད་རྒྱ་ནག་གི་དྲག་གནོན་བྱེད་དགོས་ནོ། ད་དེ་ཚོ་ཚང་མ་སྐོར་ནས་བསྡུ་བསྡུ་ཟིག་དེ་ཅིག་སྐར་མ་5་6་ཟིག་ནང་དཔེ་སྐད་ཆ་བཤད་ཡ་འགྲོ་རག་ཁོ་རང་ངོས་ཐད་ནས་ར་དེ་ཅིག་དོ་སྣང་རུ་དཔེ་ཤུགས་ཆེན་པོ་བྱས་ནས་ཡིན་ད་ཡིན་ང་ཚོ་ག་དུས་ན་རྒྱབ་སྐྱོར་ཡོད་ཟེར། ལགས་སོ། སྐད་ཆ་དེ་ནས་བཤད་སོང་། ད་དུས་ཚོད་ཞེ་དྲག་མི་འདུག་ངའི་དྲི་བ་མཐའ་མ་དེ་ཡིན། ད་བོད་དོན་ཅིག་རྒྱལ་སྤྱིའི་སྒང་ཞུ་གཏུག་གི་ལས་འགུལ་ཅིག་ད་བོད་མིའི་སྒྲིག་འཛུགས་གཙོས་པའི་མི་སྒེར་ཚང་མ་གི་ཞུ་གཏུག་ཅིག་བྱས་བསྡད་སྐོར། མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། ཚོགས་པ་ཁག་ན་ད་རྒྱལ་སྤྱིའི་སྒང་ད་ང་ཚོ་བོད་པ་ལ་རོགས་པ་བྱེད་རོགས་བྱེད། བོད་ཀྱི་གནས་སྟངས་ངོ་སྤྲོད་བྱེད། དངོས་གནས་ཀྱི་ཁྱེད་རང་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རྒྱལ་སྤྱི་ལ་ཞུ་གཏུག་བྱེད་ཡ་འདི་ལ་རེ་བ་ག་རེ་བྱེད་ཀྱི་ཡོད། རེ་བ་ག་རེ་བྱེད་དགོས་ཀྱི་ཡོད། ཐོབ་ཀྱི་རེད་བསམ་གྱི་འདུག་ད་ཅིག་ང་ཚོ་གཙོ་བོ་རྩ་དོན་ཚོ་གཙོ་དགོས་ན་ང་ཚོས་གཙོ་དགོས་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་ཡོད། དེ་ནས་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཨ་རི་དང་དེ་ཚོ་ཡིན་ན་ཅིག་ང་ཚོ་ལ་རྐང་པའི་མགོ་ལངས་ན་ང་ཚོ་ལ་ཅིག་མ་ལོག་པ་གི་ཅིག་སྐྱོར་མ་རྒྱག་ག་འགྲོ་ཟེར་བ་ན། དེ་ད་དངོས་གནས་ངེས་པར་དུ་ང་ཚོ་ལ་རྒྱབ་སྐྱོར་ཅིག་བཙལ་ཡ་དེ་ད་གལ་ཆེན་པོ་རེད། དེ་ནས་ཁོང་ཚོ་ལ་རྒྱབ་སྐྱོར་བཙལ་ཡ་དེ་ད་ཧ་ལས་པའི་གལ་འགངས་ཆེན་པོ་རེད་ཟེར་གོ། ད་མཉམ་འབྲེལ་རྒྱལ་ཚོགས་ནང་ཡིན་ན་རེད། ད་ལྟ་ངའི་བཀའ་བསྒྱུར་ག་དུས་ན་བྱེད་དགོས་ནི་མིག་དམར་སྒྲོལ་མ་དང་དེ་ནས་འཇར་མ་ནི་ན་གནས་བཞུགས་ད་དེ་པདྨ་སྒྲོལ་མ་གཉིས་ཡོད་རེད། ཁོང་གཉིས་ག་དུས་ན་ང་ཚོ་རོགས་པ་བྱེད། ང་ཚོ་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཐང་ལ་སོང་ནས་ད་ང་ཚོ་ཐོག་དང་པོ་འགྲོ་དགོས་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ ཁོ་ན་གི་ནང་ལ་ད་སྐད་ཆ་བཤད་དགོས་ནི་གཞུག་ནས་ད་ཅིག་དེའི་ནང་གི་སྡེ་ཚན་སྡེ་ཚན་སྡེ་ཚན་ལོགས་ཀ་ལོགས་ཀ་ད་ང་ཚོ་ཡང་ཅིག་ཉམས་མྱོང་གི་སྟེང་ནས་ན་ཁོང་ཉ་དེ་འཇོན་པོ་ཡོད་རེད། དེ་བྱས་ནས་ད་ལོགས་ཀ་ལོགས་ཀ་བྱས་ནས་ཡོང་དུས་ན་ནང་ད་ཨ་མཆོག་གི་ལ་རི་གོང་སྔོན་འདྲ་དེ་འདྲ་ཁོར་ཡུག་མང་པོ་ཞིག་གཏོར་སྐྱོན་ཐེབས་གོ་ནི་སྐབས་དེ་ཚོ་ན། སྡེ་ཚན་མི་གཅིག་ནི་ཟིག་གི་སྡེ་ཚན་ལྔ་དྲུག་ཟིག་གི་འགན་འཛིན་གི་ས་ཡིག་བརྒྱབ་ནས་ཁོང་ཅག་ལ་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་དང་དེ་འདྲའི་བྱེད་ཡ་ན་ད་ང་ཚོས་རྒྱབ་ད་ཅིག་ཞུ་གཏུག་བྱེད་ཡ་དེ་ལ་དངོས་གནས་དྲང་ནས་བྱེད་ཤེས་ཡ་བྱེད་ཐུབ་པ་ཟིག་གི་སྟེང་ནས་བྱེད་ཡ་ན་ང་ཚོ་འབྲས་བུ་གང་ལ་གང་འཚམ་གྲུབ་གི་འདུག་ལགས་སོ། དུས་ཆེ་ན་ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ངའི་མཉམ་དུ་ཅིག་བོད་ནང་གི་ཞི་རྒོལ་ཆེན་མོ་དང་ད་རྒྱལ་སྤྱིའི་ཞུ་གཏུག་སྐོར་ལ་གླེང་མོལ་བྱས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བར་དུ་ལགས་སོ། ལགས་ཐུགས་རྗེ་ཆེ་གནང་།